ད་རིང་ཕྱི་ཟླ་7པའི་ཚེས་15ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་གཏན་ནས་མི་རབས་རྒན་པ་དང་དམིགས་བསལ་དགོས་མཁོ་ཅན་གྱི་ནད་པ་སོགས་ལ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་དམིགས་བསལ་མཇལ་ཁ་གསོལ་སྩལ་གནང་ཡོད་པ་ལྟར། འདི་ག་གླེ་ཁུལ་དུ་ཡོད་པའི་བོད་ཁྱིམ་རྒན་གསོ་ཁང་ཁོངས་གཏོགས་ཀྱི་རྒན་འཁོན་མི་གྲངས་47ལྷག་དང་། དམིགས་བསལ་དགོས་མཁོ་ཅན་གྱི་ནད་པ་ཁག་ཅིག་སོགས་མི་གྲངས་70ལྷག་ཙམ་ལ་མཇལ་ཁ་གསོལ་སྩལ་བཀའ་དྲིན་སྩལ་གནང་ཡོད་པ་མ་ཟད། ད་རིང་གི་མང་ཚོགས་མཇལ་ཁ་དེའི་ཁོངས་སུ་ད་དུང་རྒྱ་གར་བ་དང་ཕྱི་རྒྱལ་མི་རིགས་ཁག་ཅིག་ཀྱང་ཡོད་པ་རེད། འཛམ་བུ་གླིང་གི་མི་ཚང་མ་ལོ་ང་ཚོ་གྲོགས་པོ་རེད་བ། སུ་ལ་དངངས་སྐྲག་བྱེད་དགོས་མི་འདུག་བ། ང་ཚོ་མི་སྐྱིད་བསྡད་ཡོད་རེད་བ། ཤེས་སོང་། ང་ཚོ་མི་དེ་མི་ལ་བརྩེ་བ་མེད་པ་བྱས། ཨ་ནི་དོགས་པ་བྱས་བསྡད་ན་ཨ་ནི་མ་སྐྱིད་པ་ཡོང་གི་རེད་བ། ང་ཚོ་ཚང་མ་ལོ་མི་གཅིག་གྱུར་བྱས། ཅིག་སེམས་པ་བཟང་པོ་ཅིག་འཁྱེར་ཡིན་ན་ང་ཚོ་ཚང་མ་ལོ་གཅིག་པ་རེད་བ། སྐྱིད་པོ་ཞིག་བསྡད་ཤིག། ལ་དྭགས་བསོད་ནམས་གླིང་གི་ལས་བྱེད་བཀྲ་ཤིས་དོན་གྲུབ་མཆོག་ལ་གོང་ས་མཆོག་གིས་མང་ཚོགས་ལ་མཇལ་ཁ་གསོལ་སྩལ་སྐོར་ལ་བཅར་འདྲི་ཞུས་པར། ལགས་སོ། ད་འདི་དང་འབྲེལ་བའི་ཐོག་ལ་སྤྱིར་བཏང་ད་རྣམ་པ་ཚོ་མཁྱེན་གྱི་ཡོད་པ་རེད། ཨ་ནི་ཁ་སང་སྐུའི་བླ་སྨན་གྱིས་ཞུ་བ་ནང་བཞིན་གྱི་སྐུ་མདུན་གྱི་སྐུ་ཁམས་དེ་ཐག་ཆོད་དུ་བཞུགས་བསྡད་ཡོད་རེད། དེ་དང་ནི་གང་ལྟར་གང་གི་སྐུ་ངལ་གཞི་བཟུང་གི་ལམ་སྟོན་གཞི་བཟུང་གི་ཨ་ནི་ད་ད་རིང་རྒན་གསོ་ཁང་། ང་རང་ཚོ་རྒན་གསོ་ཁང་རེད། ད་ག་ནང་དམིགས་བསལ་གྱི་སློབ་ཕྲུག་ཚོ་ལ་ཡང་མཇལ་ཁ་འདུག་བཏང་ཡ་འདུག་གཏན་འཁེལ་ཡོད་རེད། འདི་གཞི་བཟུང་བྱས་ན་ནི་ད་རིང་ང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་རྒན་གསོ་ཁང་ཁྱོན་མི་གྲངས་47ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་དམིགས་བསལ་སློབ་ཕྲུག་12བྱས་ནས་གང་ལྟར་མི་60ལྷག་ཙམ་ཅིག་ལ་ཡང་མཇལ་ཁ་འདུག་ཐོབ་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་སང་ཉིན་ནས་འདུག་མཇལ་ཁ་ག་འདྲས་འདུག་ཆགས་ཡོད་རེད། ལགས་རེད། ད་སང་ཉིན་ནས་མཇལ་ཁ་དེ་ད་གཙོ་བོ་དེ་ལོ་80ཡར་གྱི་མཇལ་ཁ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ཁ་སང་མི་རབས་རྒན་པ་ཚོ་གི་དཀའ་ལས་ཞེ་པོ་བརྒྱབ་ཡོད་འདུག་ག་ཁོང་རྣམ་པ་ཚོ་ལ་ད་མཇལ་ཁ་འདི་ཨ་ནི་འདུག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡང་གཙོ་བོ་དེ་ཨ་ནི་སྐུ་མདུན་གྱི་སྐུ་ཁམས་རེད། འཕྲོད་བསྟེན་ལ་གཞིགས་པའི་ཐོག་ནས་ཨ་ནི་མཇལ་ཁ་དེ་དུས་འདུག་བཏང་ཡ་རེད་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། སྐུ་མདུན་གྱི་མཇལ་ཁ་དེ་ཉིན་གྲངས་ག་ཚོད་ཟིན་གནང་གི་ཡོད་རེད། ད་འདི་ངས་ཏག་ཏག་ཞིག་ཧ་གོ་གི་མེད། ག་རེ་ཟེར་ན་ང་ཚོ་དུས་ཚོད་དེ་འདྲ་ཞིག་རེད་ཟེར་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་འདི་གཙོ་བོ་དེ་ཨ་ནི་སྐུ་མདུན་གྱི་འཕྲོད་བསྟེན་རེད། ད་ག་ནང་བཞིན་གྱི་ཨ་ནི་དགའ་ལྡན་ཕོ་བྲང་གི་ལམ་སྟོན་ག་རེ་ཕེབས་པ་ན་འདི་གཞིར་བཟུང་ང་ཚོ་ས་གནས་འགོ་འཛིན་ཁོངས་འདུག་བཏང་ཡ་རེད་ཟེར་ཞུ། གོང་ས་མཆོག་མཇལ་ནས་ཚོར་བ་ད་བསམ་གྱིས་མི་ཁྱབ་པ་དཔེ་འདི་བྱུང་བ་དཔེ་བྱིན་རླབས་ཆེན་པོ། ཨ་ནི་ད་རེས་ང་ཚོ་རྒན་གསོ་ཁང་དང་ཨ་ནི་བོད་ཁྱིམ་གྱི་དམིགས་བསལ་སློབ་གྲྭ་ཚོ་ལ་ཨ་ནི་མཇལ་ཁ་དམིགས་སུ་བཀར་བྱས་ནས་འདུག་ཟེར། ཨ་ནི་ཚོར་བ་ད་བརྗོད་མ་ཤེས་པའི་ཨ་ནི་ཚོར་བ་ཞེ་པོ་འདུག་ཨ་ནི་ཐུགས་སྨོན་གནང་སའི་སྤུ་གུ་ཆ་ཚང་ལོ་དཔེ་མཇལ་ཁ་ཡག་པོ་རག་བྱུང་། ཨ་ནི་ད་དེ་ད་སྐལ་བ་བཟང་། ཨ་ནི་ད་ཁོང་སྐུ་ཚེ་རིང་བ་ཤོག་ཟེར་ནས་ཨ་ནི་ནམ་རྒྱུན་དུ་སྨོན་ལམ་རྒྱག་གི་ཡོད། ཨ་ནི་དཔེ་མི་སྲིད་བྱིན་རླབས་ཆེན་པོ་བྱུང་ལ། ཚོར་བ་ལ་ད་བརྗོད་མ་ཤེས་པའི་ཚོར་བ་དེ་འདྲ་འདུག་ལ། ཨ་ནི་དངོས་གནས་ཀྱི་ཚོར་བ་ཧང་སང་དགའ་བོ་ཞིག་དང་ཨ་ནི་བྱིན་རླབས་ཆེན་པོ་བྱུང་སོང་། དམིགས་བསལ་ང་རང་ཚོ་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཚོ་ཡིན་ནའི་རེད། མཉམ་པོ་ད་ཕར་མཇལ་ཁ་ཞུ་དུས་སེམས་པ་ནང་དངོས་གནས་ཁོ་རང་ད་བྱིན་རླབས་ཅིག་འཇུག་པ་དང་ཨ་ནི་སེམས་པ་ནང་ལོགས་ལ་དངོས་གནས་ད་བཤད་མི་དགོས་ཞིག་འདུག་ར། ཨ་ནི་ང་རང་སྨོན་ལམ་གྱི་ད་གཙོ་བོ་ད་སྐུ་མདུན་ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨ་ནི་བོད་ཀྱི་དོན་དག་མྱུར་དུ་གསལ་བ་ཅིག་དང་ཨ་ནི་དམིགས་བསལ་གྱི་དམིགས་བསལ་སློབ་ཕྲུག་ད་དགོས་མཁོ་ཅན་གྱི་སློབ་ཕྲུག་ཚོ་མགྱོགས་ནས་མྱུར་དུ་ད་མི་ཚེ་གཅིག་སྐྱེལ་དགོས་རེད་དེ། ཨ་ནི་ཁོ་རང་ཚོ་གང་མགྱོགས་མགྱོགས་དྲག་པ་ཅིག་དང་ང་ཚོས་ཡིན་ནའི་དེ་ཅིག་རོགས་པ་ཤུགས་ཆེན་པོ་བྱེད་ཐུབ་པའི་གི་བྱིན་རླབས་གནང་རོགས་གནང་ཞེས་དེ་སྨོན་འདུན་ཞུས་པ་ཡིན། ཐུགས་རྗེ་གནང་། ཨ་ནི་རྒན་རྒོན་47ཙམ་ཞིག་ཡོད་རེད། ཨ་ནི་ཁོང་ཚོ་དང་ཨ་ནི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཡག་གི་གོ་སྐབས་ཅིག་འདུག་ཟེར་བ་ཙམ་ཁོ་རང་གི་སེམས་པ་ཁོ་རང་དཔེ་ཁོ་རང་ཁ་ཤས་ཁོ་རང་མཚན་ལ་གཉིད་མ་ཁུག་དེ་འདྲ་གི་དཔེ་ཁོ་དགའ་ཚོར་ཆེན་པོ་ཞིག་ནས་བྱེད་མཁན་དེ་འདྲ་འདུག་ཨ་ནི་དང་མཇལ་ཁ་འདུག་ཟེར་བ་ཙམ་ཁོ་རང་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་དེ་འདྲ་བྱེད་མཁན་འདུག་རྒན་གོག་ཚང་མ་རེད། ཆ་ཚང་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འདུག་ཟེར་ན་དཔེ་མི་སྲིད་ད་ཁོང་དགུང་ལོ་ཆེན་པོ་རེད། དཔེ་དེ་འདྲ་ད་རག་མི་ཡོང་བསམ་པའི་གི་ད་སེམས་པའི་ནང་ལ་ཅི་ཚོགས་ད་འཚེར་སྣང་འདྲ་བོ་ཞིག་བསྡད་ཡོད་རེད། ཨ་ནི་མདང་དགོང་འདི་འདྲའི་གོ་སྐབས་ཡག་པོ་ཞིག་འདུག་ཟེར་བ་ཙམ་ཁོ་རང་གི་དེ་ཁོ་རང་གི་སེམས་པའི་དགའ་ཚོར་དཔེ་མི་སྲིད་བྱུང་སོང་། བསོད་ནམས་བསགས་སོང་། སྐལ་བ་བཟང་སོང་ཟེར་གྱི་འདུག་རྒན་གོག་ཚང་མ་ད་མདང་། སྐྱིད་པོ་བྱུང་། སྐྱིད་པོ། སྐྱིད་པོ་ཡག་པོ་བྱུང་། སྐྱིད་པོ་ཡག་པོ་བྱུང་། བསོད་ནམས་ཆེ་སོང་བསམ་བྱུང་། བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བའི་མ་ལུས་ཚང་བ་ནི། ཤེས་ནས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་ཀྱི་བར་དུ་བརྟན་གྱུར་ཤོག་ད་ལ་ད་ལོང་ནི་དཔེ་སྐྱིད་པོ་རེད་སོང་། ཨ་ནི་སངས་རྒྱས་ཤེས་ནས་གཟིགས་སྐུ་ཞལ་ལུང་ཕན་གྱི་ངའི་བུ་མོ་ལས་ང་བུ་མོ་གི་གནས་སྐོར་ཁྲིད་གནས་སྐོར་ཡག་པོ་ཁོ་འདུག་ས་ལ། ཨ་རྒན་ལ་ཡ་དེ་ལ་དཔེ་ཡག་པོ་འདུག་མི་དཔེ་ཡག་པོ་རེད་སོང་། ཚང་མ་ལ་འཇིགས་ཡ་ར། མི་རབས་ནས་མི་རབས་ཚེ་རབས་ཨ་རབས་ཡོང་ནས་འཇིགས་རྒྱུ་སྐོར་རྒྱུ་ལ་ཡང་ཤོག་ཁོང་སྐུ་ཚེ་ཡུན་རིང་གནས་པ་སོགས་ཅི་བསམ་བསམ་དོན་འགྲུབ། གང་བསམ་ཆོས་ལ་འབྱོར་བ་ཤོག་རྩེ་པོ་ཏ་ལ་ལ་ཞབས་སོར་འཁོད་ནས་གསེར་ཁྲི་མངའ་གསོལ་ལས་དུས་སུ་ཤར་ཡ་ཤོག་ཤར་རྒྱུ་བ་ཤོག་བཀྲ་ཤིས་བདེ་ལེགས་ཚང་མ་ལོ། དང་པོ་ཡིན་ནའི་འདི་ག་ཚོར་བ་དེ་དཔེ་མི་སྲིད་སེམས་པ་དགའ་པོ་དང་སྐྱིད་པོ་ཞེ་པོ་བྱུང་སོང་ར། ཡིན་ན་སྨོན་ལམ་འདྲ་བོ་དེ་ལྟད་མོ་བྱས་ནས་ད་དངོས་གནས་ད་དགུང་ལོ་90ཕེབས་རེད། ཨ་ནི་མུ་མཐུད་ནས་ ཨ་ནི་སྐྱབས་མགོན་རྗེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་གི་སྨོན་ལམ་འདི་འདྲའི་འདྲ་བོ་ཞིག་རྒྱག་ཡ་བྱུང་ཟེར་ར། ཡིན་ན་ད་གནམ་གཤིས་དང་འདི་འདྲའི་ཐོག་ལ་ད་དེ་རིང་ཁ་སང་འགྲོ་ན་ཉི་མ་ཚ་བོ་བྱས་འདི་འདྲའི་བྱས། དེ་རིང་འགྲོ་ན་ཞོགས་ཀས་ཆར་པ་སིབ་སིབ་འདྲ་བོ་བྱས། དངོས་གནས་ཁོ་རང་ཚོར་བ་ཡག་པོ་དཔེ་བྱུང་སོང་། ཨ་ནི་སེམས་པ་ཡག་སྐྱིད་པོ་བྱུང་སོང་ར། ད་ར་ཡིན། ཚང་མར་བཀྲ་ཤིས་བདེ་ལེགས། ཡག་པོ་མཇལ་བྱུང་། ཡག་པོ་མཇལ་བྱུང་། ཡག་པོ་མཇལ། མིག་གཉིས་ཀར་མཇལ་ང་གནང་བྱུང་། སྐྱབས་སུ་མཆི། མ་ཆག་གི་མིན། སྐྱིད་པོ་བྱུང་། བྱིན་རླབས་ཆེན་པོ་བྱུང་། བཀའ་དྲིན་ཆེ། སངས་རྒྱས་ཁོང་གི་བཀའ་དྲིན་ལ། ཨ་ད་བར་གསུམ་གྱི་ཡོད་ལ་ཡོད་པ་དང་། འདི་ཚེ་གཉིས་ཀའི་ལ་ཚོར་བ་རྒྱག་ཅིག་ཁོང་ཡིན། ཚོར་བ་དཔེ་མི་སྲིད་ཀྱི་བྱིན་རླབས་ཆེན་པོ་བཀའ་དྲིན་ཆེན་པོ་འཛམ་བུ་གླིང་གི་བྱིན་རླབས་དེ་གའི་སངས་རྒྱས་བསྟན་པའི་བདག་པོ་བསྟན་པའི་སྲོག་ཤིང་སྐྱབས་མགོན་རིན་པོ་ཆེ་ད་ཐེངས་མ་དམར་ཕྱག་ཐེངས་མ་བཞི་རག་སོང་། སྐྱབས་སུ་མཆི། དེ་ལས་བཀའ་དྲིན་ཆེ། ད་ལྟ་རྒན་གསོ་ཁང་ནང་ལ་མཐུན་རྐྱེན་ཡག་ལོ་སྟབས་ཏོག་ཡག་ལོ་དེ་སྤྱན་རས་གཟིགས་ཀྱི་ཁོང་གི་ཐུགས་རྗེ་འོད་ཟེར་ལ་ཨ་མ་འཛམ་བུ་གླིང་བྱིན་རླབས་དེ་ལས་ཀྱི་བླ་མ་སྐྱབས་སུ་མཆི། ད་ཁོང་གི་མཛད་འཕྲིན་འདྲ་ཞིག་ད་འཛམ་བུ་གླིང་ལ་ཡོད་ཀྱི་མ་རེད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་15ཉིན་ལ་དྭགས་གླེ་གྲོང་ཁྱེར་དུ་ཞབས་སོར་འཁོད་ཡོད་པ་དང་། ལ་དྭགས་ཀྱི་ནང་པའི་ཆོས་ཕྱོགས་དབུ་ཁྲིད་དང་ས་གནས་ཆབ་སྲིད་དབུ་ཁྲིད་རྣམ་པས་༸གོང་ས་མཆོག་ལ་གནམ་ཐང་དུ་ཕེབས་བསུའི་གཟབ་རྒྱས་ཞུས་ཡོད་པ་མ་ཟད། གླེ་གནམ་ཐང་ནས་རྒྱལ་བའི་ཕོ་བྲང་བར་ས་ཐག་ཀི་ལོ་མི་ཊར་7ལྷག་ཡོད་པའི་ལམ་ཟུར་གཡས་གཡོན་གཉིས་སུ། ཆོས་ལུགས་དང་མི་རིགས་དབྱེ་བ་མེད་པར་མི་མང་སྟོང་ཚོ་འགའ་ཤས་ཀྱིས་ལག་པར་ཁ་བཏགས་དང་མེ་ཏོག་བདུག་སྤོས་སོགས་ཁྱེར་ནས་ཕེབས་བསུའི་གཟབ་རྒྱས་ཞུས་ཡོད་པ་རེད། འདི་ག་ནོར་ཝེ་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་བསྟན་འཛིན་ལགས་ཀྱིས་ཡིན།